འདི་ལྟོ་སྲིད་སྐྱོང་སྤྱི་འཐུས་གྲོས་ཚོགས་ཨ་ནི་དེ་འདྲ་རབ་དང་རིམ་པ་ཨ་ནི་མང་པོ་རུ་ཞུ་རེད། བཀའ་བློན་རེད་གཅིག་པུ་རེད། ད་ང་ཤེས་ཤེས་མི་འདུག་ར། ང་ཡང་ཆབ་སྲིད་ཀྱི་འདི་ག་ལ་ང་བི་ཌིའོ་བའི་ཞེར་གཟིགས་མེད། ཆབ་སྲིད་ག་ལ་ཡོད་ར། དེ་ཚ་སྤྱི་ཚོགས་ནང་ལྟ་བ་ནི་མང་པོ་ཡོད་ར། ག་བ་ག་ས་ནས་བརྙན་ཐུང་ག་བ་ས་འབྲུ་ཅིག་བཟོ་ཡིན་མང་པོ་ཡོད་ར། ཆབ་སྲིད་དང་ལྡན་པའི་གི་ད་ཅིག་ཡོད་ར། ད་པོ་ལི་ཊིག་སི་ལ་པོ་ལི་ཊིག་སི་དང་ལྡན་པའི་གི་རྒྱབ་སྐྱོར་རེད། ཁོང་དང་དེ་བཞིན། ཕོ་གསར་དང་ཕོ་གསར་དང་། ཨོ་ཀེ། ད་ག་འདུག་སེ་ཁོ་རང་དེ་མཐོང་གི་འདུག་རེད། ད་མི་ལོ་ཆུང་པོ་དེ་འདྲ་འདུག་ད་མི་ལོ་ཆུང་པོ་དེ་འདྲ་འདུག་དེ་ད་ཡིན་དུས། ཐོབ་ཐང་རེད། ད་སོ་སོ་ཝོ་ཊི་བླུག་ཡས་ཀྱི་ཡོད་ར། སུ་ལ་བླུག་མེད་དེ་དེ། ཨ་དེ་མ་བྱེད་མ་ཤེས། ཕར་ཕྱོགས་ནས་ཕོན་ཅིག་སླེབས་ར། ཕར་ཕྱོགས་ནས་སྐད་ཆ་བཤད་ར། ཨའུ་དེ་ལ་བླུག་ཧ་དེ་ལ་བླུག་མ་རེད། ད་སོ་སོ་སེམས་པ་རང་ནས་སུ་ལ་བླུག་ཡས་ཀྱི་མི་དེ། ཨོ་དེ་མི་དེ་གི་འཇོན་ས་རེད། དེ་མི་དེ་གི་ཅིག་བྱེད་ས་རེད། དཀའ་ལས་འདུག་ཨ། འདུག་ཨ། འདི་ཕ་པའི་སྒྲོལ་མ་འདུག་ཨ། འདི་ང་ཚོ་མ་ཎི་དེ་གི་སློབ་གྲྭ་ནང་ལོགས་ལ་འདས་ཅིག་སྐོར་བྱས་ན་ཡག་པོ་འགྲོ་ས་ར། སློབ་གྲྭ་ཐང་འདི་ལ་འདུག་ཨ། ཡ་ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། དུས་ཚོད་11་ཡོལ་ནས་སྐར་མ་1་རེད་ཤག་ད་རེས་ཀྱི་ད་དུ་ཞིག་ད་ནིའུ་སི་ཅིག་ལབ་ཡ་འདུག་ར། ནིའུ་སི་ལབ་ད་ཅིག་ཡོད་ར། ད་གསལ་བསྒྲགས་མ་ནིའུ་སི་ལབ་ཁ་ལོ། ང་འདི་གོ་སོང་ད་ཡ་མ་རེད། ད་ལྟ་ང་ཚོ་ཀུ་ལུ་ཀུ་ལུ་གཞིས་ཆགས་ཀྱི་ད་ལྟ་འདི་ནི་མ་ཆུ་འགྲམ་ནས་ལམ་བཟོ་གོ་རོ། མོ་ཊ་ཆེན་པོ་འགྲོ་ཡས་ཀྱི་བཟོ་ཡས་འདུག་ད། མོ་ཊ་ཆུང་ཆུང་མ་རེད་ད། མོ་ཊ་ཆེན་པོ། ཨ་ནི་བའི་པཱ་སི་ལབ་དུས་ཙམ་པ། སོ། གནས་ཚུལ་ཅིག་ག་རེ་གོ་སོང་བ། ད་ལམ་ཁ་བཟོ་ཡོད་རེད་ད། མ་འོངས་པ་ཡོད་ར། ད་ལྟ་ལས་གཞི་འགོ་ཚུགས་ས་རེད་ད། ཡ་ཡི་ད་བཟོ་ཡོད་ལམ་ཁ་ཡོད། ཨ་ནི་དེ་ནས་ཤིག་དེ་འདྲ་ག་རེ། ད་ང་ཚོ་མ་ཡིག་མ་ཡིག་དེ་འདྲ་ང་ཚོ་ཀུ་ལུ་ཀུ་ལུ་གཞིས་ཆགས་ཀྱི་དེ་འདྲ་མཐའ་མ་ཞིག་ཏོ། གའོ་ཤ་ལ། འདི་ཡི་འོག་ལ་ད་ལྟ་འདི་ཡོད། ལང་ཀར་བི་ཀར་ལ། ལང་ཀར་བི་ཀར་ད་ང་ཚོ་མ་ཆུང་ཆུང་བཙུན་མོ་ཚོ་སྤོང་འགྲོ་ར། འདི་ཚང་མ་དེ་སྟག་ཚང་ད་དེ་འདི་ད་འདི་འདི་ད་མང་པོ་ཞིག་སྐོར་ཡོད། ཨོ་ཀེ། ད་ལྟ་གནས་སྐབས་རིང་ང་ག་རེ་གོ་སོང་བ་སྐད་ཆ་ཚ་བོ་ཚོ་ད། ད་འདི་ཡིན་གྱི་ར་འཆར་གཞི་ཡོད་ཀྱི་རོ། ཕ་གིའི་འོག་ལ་ད་ལྟ་ལང་ཀར་བི་ཀར་ལས་ཤི་ཏོ། ད་ལྟ་ངས་དུས་ཚོད་ར་ན་ངས་འདུག་སེ་ངས་འདུག་བཟོས་ཡོད་ག་ལ་མི་འདུག་འགྲོ་ནས་ཀྱི་སྟོན་འོ་རོ། ཡང་མིན་ན་ངས་བརྙན་ཐུང་རྙིང་པ་ན་མཐོང་ཡོད་ཀྱི་རེད། དེ་ཚོ་བ་བ་དེ་འདྲ་ཆུ་གི་དེ་འདྲ་བོར་དུ་བཟོས་ལ་དེ་བ་ཞིག་ཏོ་འོང་དེ་ས་དེ་གི། ཨ་ནི་འོང་དེར་ག་རེ་བྱས་འདུག་འོང་དེ་ས་ཆ་དེ་ལ་ད་ལྟ་མ་འོངས་པར་ད་ལྟ་ལེགས་རྒྱུ་སྡེ་བའི་གི་ད་ལྟ་ཅི་ཡོད་ར་འོང་དེ། Volvo bus stand བཟོས་འདུག Volvo bus stand, so you know Volvo bus stand. ཕ་གི་འདི་ད་ལྟ་ང་གོ་རུ་བ་རེད། ཕ་གི་ད་ལྟ་ས་ཞིག་ཏོ། ལང་ཀར་བི་ཀར་ལ་འོ་ཚང་མ་ཕ་དེ་ཕྱི་བྱས་འོ་དེ་ལ་Volvo station བཟོས་རེད་ས། ད་དེ་སྐད་ཆ་གོ་རུ་ང་དེ་སི་ད་ཧང་རུ་སང་ཟེར། ཕ་གི་ལ་ཁང་པ་དེ་འདྲ་ཡོང་གོ། ད་Volvo station བཟོས་ན་ཕ་གི་ཁང་པ་ཧང་ས་བ་ཤི་གོ་ཤི་རུ་བ་ཡ། མ་རེད། འོ་ཅི་ནི། འདི་འདྲ་གོ་སོང་བ་སྐད་ཆ་ང་འོ་འདི་ད་ནིའུ་སི་ཚ་བོ་ཚོ་ལ་ད་འདི་འདྲ་ཞིག་འདི་གོ་སོང་བ། ཁོང་ཚོ་འཆར་གཞི་འདུག་འཆར་གཞི་ལ་ད་བཟོ་ཡ་ལ་ཡོད་ད། ད་ང་ཚོ་ཀུ་ལུ་ཀུ་ལུ་ཀུ་ལུ་ད་ད་གནོད་སྐྱོན་དེ་ནི་གལ་ཆེ་གི་སོ་མར་ཕལ་ཆེར་ཕལ་ཆེར་ཡོད། ད་ང་ཚོ་སློབ་གྲྭ་ཞིག་འདུག་ད་སློབ་གྲྭ་འདི་གི་ཐང་འདི་འདི་ལ་ང་ཚོ་དེ་ད་སོ་སོ་ཧ་ལ་བ་ད་ང་ཚོ་གཞིས་ཆགས་ནང་ལོགས་ཀྱི་མི་དེ་གི་ཤུགས་རྒྱག་ཅིག་སློབ་གྲྭ་གི་ཐང་འདི་ནང་ལོགས་ད་མ་ཎི་ཚུགས་ས་འདུག་ཅིག་ཡོད་ར་རེད། འདི་འདྲ་མ་ཎི་འདུག་འདི་ད་མཆོད་རྟེན་འདུག་ད་མ་ཎི་སྐོར་ས་འདུག་ཅིག་བཟོས་བ་ན་མ་འོངས་པ་ཡང་དེ་ང་ཚོ་གནོད་སྐྱེལ་ཁག་པོ་ཆེ་རོ། གཞན་པ་ང་ཚོ་སློབ་གྲྭ་ཐང་འདི་འདི་ལ་ཡོད་དེ་འདྲ་ རྒྱ་གར་ཡུལ་མི་མང་པོ་གིས་ད་འདུག་བྱས་ནས་མིག་འདུག་བྱས་ནས་ད་ཟུག་ནས་བསྡད་ཡོད་རེད་ད། མ་རེད། འདི་ད་ཚང་མ་ཤེས་ཤེས་ཡོད་རེད་ད། ཀུ་ལུ་ལུ་གུ་གཞིས་ཆགས་ད་དེ་བ་ལྟ་མཁན་ཡོད་ན་ཚང་མ་ཧ་གོ་གི་རེད། ཨ་ནི་ངའི་བི་ཌི་ཡོ་ག་འདྲ་བཟོ་གི་མེད་ལྟ་བསྡད་ཀྱི་ཡོད་ན། དེ་གི་ནང་ལོགས་ད་ལྟ་གནས་སྟངས་ཀྱི་ད་གཅིག་ཡོད་རེད། ད་ཀུ་ལུ་ལ་དེ་འདྲ་དཀའ་ངལ་འགྲོ་བསྡད་རེད། ད་ཁང་པ་རྒྱབ་མ་ཆོད་དཀའ་ངལ་ཅིག་འགྲོ་བསྡད་རེད། ཁ་ཅིག་ནི་རྒྱ་གར་ཡུལ་མི་ཁ་ཤས་ཤིག་ང་ཚོ་ལ་ཀེ་སི་ཐུག་བྱས། ཨ་ནི་གྲོང་པ་ཁ་ཤས་ཤིག་ལ་ཀེ་སི་ཐུག་བྱས། ད་དེ་དཀའ་ངལ་འགྲོ་བསྡད་རེད་ད། You know། ད་དེའི་དཀའ་ངལ་སེལ་ཐབས་བྱས་ལ་འདི་ངེད་ལ་ཨ་འདྲས་འདི་སྐད་ཆ་མང་པོ་བྱུང་བ་རེད། ད་ད་འདོད་ཡོད་འདི་སེལ་ཐབས་ཕལ་ཆེར་བྱུང་མེད་ས་མ་རེད། འདི་གོ་ཡོད་ལ་ར། ཁང་པ་རྒྱབ་མ་ཆོད་ཀྱི་ད་གྲོང་པ་ཁ་ཤས་ཤིག་ཁང་པ་ཞིག་ཅིག་ཁོ་རང་ཚོ་ཁང་པ་རྒྱག་ཐུབ་ཡོད་མ་རེད། ཨ་འདི་འགྲོ་ཞིག་ད་ནི་རང་འགྲོ་ཡོད་ར། ཨ་ནི་ད་ཤེར་ཤེར་དུས་ཚོད་དཀའ་མོ་ཞིག་ད་འདི་གས་ད་སྐད་ཆ་ཨ་འདི་འདི་རྙིང་པ་རེད། ཨ་དེ་མོ་ངས་ཁྱེར་སྟོན་སྟོན་བྱུང་ར། ཡ་ད་དང་པོ་ཀོ་ཕི་གཏོང་ར། Oh my god། ཀོ་ཕི་གཏོང་ར། ཨ་འདི་མ་ཉིད་ཀྱི་ད་དེ་གཙང་པོ་གི་དེ་སི་སྟོན། ཨ་ད་ན་ངས་ལ་ས་དེ་ངས་ལ་ང་ཚོ་བ་གི་ད་ཀུ་ལུ་ལུ་གུ་གཞིས་ཆགས་ཀྱི་མཐའ་མ་དེ་ལ་ད་སྤྱི་ཁང་ཡོད་རེད། སྤྱི་ཁང་སྒང་གོམ་པ་བཟོས་ཡོད་རེད། ད་དེ་རིང་ངས་འོ་དེ་གི་དེ་སི་ཏུ་ཁྲིད་བཞག་ར། མ་ནེ་རུ་སྐོར་ས་རུ་འདི་ཡོད། ད་ངས་དེ་གི་སྟོན་ཞུ་མཉམ་དུ། ལང་ཀར་བི་ཀར་ལ་ད་ལྟ་འདི་བཟོས་རེད། ཝོལ་ཝོ་བྷས་སི་ཊེན། ད་ནི་མ་ན་ལི་ལ་མཐོང་ས་ཝོལ་ཝོ་བྷས་སི་ཊེན། ད་ནི་བའི་པཱས་རྒྱབ་ལོགས་འདུག་དེ་འདི་འགྲོ་ད། ལང་ཀར་བི་ཀར་བཟོས་རེད། འདི་ནི་མ་དེ་ང་ཚོ་ལང་ཀར་དེ་གཙང་པོ་རྒྱུན་དུ་ལང་ཀར་འདུག་སེ་བཟོས་ཡོད་ག་ལ། བའི་པཱས་དེ་ནི་མ་ཕར་བྷས་སི་ཊེན་འགྲོ་ན་རེད། དེ་ཀུ་ལུ་གི་ད་ནི་སི་ཊི་ནང་སི་ཊི་ལ་ཀུ་ལུ་སི་ཊི་ནང་འཛུལ་ན་རེད། ཁ་འདི་མ་བཟོས། ཨ་ནི་ཕ་གི་ཕོར་ལེན་དེ་ནི་ད་ལྟ་ས་ཆ་དེ་ག་ལ་སོ་དེ་བ་ནི་གཅིག་ལ་ས་འོ་དེ་ནི་མ་ཟམ་པ་བཟོས་བྱས། ཨ་ནི་བའི་པཱས་ལམ་ཁ་དེ་མ་ཀུ་ལུ་ཡུ་ལུ་གུ་གཞིས་ཆགས་གཙང་པོ་བརྒྱུད་ནས་མི་འདི་འདུག་སེ་ཁྲིད་འགྲོ་ཡ་འགྲོ། ད་དེ་མ་འོངས་པ་ལ་ད་ལྟ་ཡོང་རྒྱུ་བསྡད་པའི་གི་དུས་ཚོད་དེ་ལ་ད་ལྟ་ཁོ་ཚོ་གི་བཟོས་སྐོར་ད་བཟོས་ཚོད་སྐོར་ད་འགྲོ་སྒོ་བཟོས་འདུག་འོ་དེ། ཡ་ཡ། ཨ་ནི་འདུག་སེ་ད་སྐད་ཆ་མང་པོ་འདུག་ཆགས་ཀྱི་འདུག་ད། དེ་ཚ་ད་གནམ་གཤིས་ལ་ན་ད་ན་ཧི་མ་ཅལ་ཚོ་ལ་གྲང་མོ་ཞེ་དྲག་འདུག་ཨ་ནི་དེ་ན་ཤེས་ཀྱི་དེ་འདྲ་ཁ་ལོ་ད་གངས་ནི་བབས་ཀྱི་འདུག་ཆར་པ་ནི་བབས་ཀྱི་འདུག་ཨ་ནི་ཁ་ལོ་ད་ཨ་ནི་འགྲོ་རེད་ཤག་ཡ་ཡ། ཨ་ནི་གཞན་པ་ཁྱེད་ལ་ཡ་མེད་ད་དེ། དུས་ཚོད་རིང་པོ་འདུག་བྱས་ད་ཡེ་དུས་ཀོ་ཕི་འཐུང་གི་འཐུང་གི་སྐད་ཆ་བཤད་ཀྱི་འདུག་ཡ་ཡ། ཨ་ནི་གཞན་པ་ཁ་ལོ་རེད། དེ་ནི་མ་སྟོན་གི་སྟོན་གི་ཆེ་བོ་ལགས་སོ། བོད་རྒྱལ་ལོ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་དུ་ཐོབ་པར་ཤོག་བོད་རྒྱལ་ལོ། ཡ་ལགས་སོ། ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚོ། ཨ་ནི་ཞེ་དྲག་དུས་ཚོད་དཀའ་མོ་བྱས་ཤག་ར། ད་འདུག་བྱས་ནས་མ་ཀུ་ལུ་ཡུ་ལུ་གུ་གི་གཞིས་ཆགས་ཀྱི་ད་འདི་ནི་མ་ཏེ་ཞིག་ཁྱོད་ཚོ་ལ་ཡིན་ཏེ་འགྲེལ་བཤད་རྒྱས་རྒྱས་ཁྲིད་འགྲོ་རོགས། འདི་ནི་མ་འདི་ནི་མ་བྱས་ནས་མཉམ་དུ་ཤོག་ཨ་ལས་ར་འགྲོ་གི་འགྲོ་བྱུང་ར་མ་རེད། ཡ་ཡ། ཨ་ནི་ད་ལྟ་ཀོ་ཕི་བཏུང་རོགས། ད་འདི་རྗེས་ལ་ད་ནི་ཕྱི་ལོགས་ལ་ང་ཞུ་གི་ཅིག་མཐོང་ཟེར་དེ་པོ་སི་ཊར་འདྲ་སྦྱར་གི་འདུག་ར། དེ་ག་རེ་ཡིན་ན་ཧ་མ་སོང་། ང་ལྟ་མི་ཨ། ངའི་ཀེམ་ར་ནང་མཐོང་ས། དེ་ཀེམ་ར་ནང་ཡོད། ཀེམ་ར་ནང་མཐོང་ས་དེ་བ་ཅིག་གི་པོ་སི་ཊར་སྦྱར་འདུག་ད་ང་དེ་འདྲ་དེ་ཕྱི་ལོགས་འགྲོ་བྱེད་ར། ཕྱི་ལོགས་འགྲོ་བྱེད་ལྟ་གི་རོ། དེ་འདྲ་དེ་ག་རེ་གི་པོ་སི་ཊར་རེད་འདུག་ལྟ་ཡ་རོ། ཡ་ལགས་སོ། ཨ་ནི་ཤེས་ཤེས་དུས་ཚོད་དཀའ་མོ་ཞིག་ར། ཨ་ནི་མ་ངས་ད་རེས་ཀྱི་ཀུ་ལུ་ཡུ་ལུ་གུ་གི་དེ་འདྲ་དེ་ནི་མ་འདུག་སེ་འགྲོ་གི་འདུག་གས། ངས་སྟོན་གི་སྟོན་གི་ཆེ་བོ་རོ། དེ་ནི་མ་གོམ་པ་བུ་དུ་འགྲོ་གོ། ཨ་ནི་དེ་ཤེས་ཡི་གི་འགྲོ་རོ། ལགས་སོ། བོད་རྒྱལ་ལོ། ཨ་ནི་གཞན་པ་ཁྱེད་ལ་ཡ་མེད། ཡ། ད་ད་ནི་ལྟེ་བའི་ག་ལ་ཧོ། དེ་པོ་སི་ཊར་འདི་སྦྱར་ཤག་ར། སྐལ་བཟང་ལ། སྐལ་བཟང་ལ་ར་འདི་ད་ལྟ་ཕོར་སྲིད་སྐྱོང་། སྲིད་སྐྱོང་ཁ་ཅིག་ནང་ལ་ཡོད། ཡ། སྲིད་སྐྱོང་བྱེད་ཀྱི་ར་ད། ཡ་ལ། ཨ་ནི་ཨ་ཅག་ལགས་མོ་རང་མཚན་ལ་གཡུ་སྒྲོན། གཡུ་སྒྲོན་ལགས་ར། ལགས་སོ། ཨ་ནི་མོ་ད་ལྟ་འདུག་བྱས་ནས་ག་ན་ལངས་ཡར་འདུག་སྤྱི་འཐུས་ན། སྤྱི་འཐུས་ན་ཡིན་ཟེར་རོ། ཡ་ཡ། ད་འདི་ད་ལྟ་འདི་ལྟོ་སྲིད་སྐྱོང་སྤྱི་འཐུས་གྲོས་ཚོགས། ཨ་ནི་ད་ལྟ་རབ་དང་རིམ་པ་ཨ་ནི་མང་པོ་རུ་ཞུ་ར་ད། བཀའ་བློན་རེད་གཅིག་པུ་རེད། ད་ང་ཤེས་ཤེས་ཤེས་ཤིང་མི་འདུག་ར། ང་ཡང་ཆབ་སྲིད་ཀྱི་ད་དེ་འདྲའི་ག་ལ་མོ་འདྲ་ཞེ་ཞེ་ང་འགོ་ཚུགས་མེད་ར། ང་དེ་འདྲའི་ག་ལ་ང་བི་ཌི་ཡོ་བའི་ཞེ་ཟིག་མེད། ཆབ་སྲིད་ག་ལ་ཡོད་ར། དེ་ཚ་སྤྱི་ཚོགས་ནང་ལྟ་བ་ནི་མང་པོ་རེད་ར། ག་བ་ག་ས་ནས་བརྙན་ཐུང་ག་བ་ས་འབྲུ་ཅིག་བཟོ་ཡིན་མང་པོ་རེད་ར། ཆབ་སྲིད་དང་ལྡན་པའི་གི་ད་ཅིག་ཡོད་ར། ད་པོ་ལི་ཊིག་སི་ལ་པོ་ལི་ཊིག་སི་དང་ལྡན་པའི་གི། ཡ་ང་དེ་འདྲ་མེད་ར། ངའི་བརྙན་ཐུང་ག་རེ་ཡིན་ན་ངས་ང་རང་གི་ནོར་མལ་སིམ་པལ་ལའིཕ་འགྲོ་སྟངས་ཤིག་ཡོད་ར། དེ་འདྲ་ངས་སྟོན་གྱི་རེད། གཞིས་ཆགས་ཁ་ཅིག་ད་ཅིག་ཡོད་ར། ག་རེ་ཡིན་ན་འོ་དེ་འགྲོ་སྟངས་གཞིས་ཆགས་ཁག་ལ་ད་ལྟ་ལས་གཞི་ག་རེ་ཅིག་འགྲོ་གི་ཡོད་ན་རེད། ཨ་ནི་ད་ལྟ་ཆབ་སྲིད་ཀྱི་དོན་པའི་པོ་ལི་ཊིག་སི་ལབ་ཡ་འདུག་དེ་འདྲའི་ནང་ལ་ཞེ་ཞེ་དོ་སྣང་ཡང་སྤྲད་ཀྱི་མེད། ཨོ་ཁེ། ཡ་ད་ང་ད་ལྟ་ཀུ་ལུ་ཡུ་ལུ་གཞིས་ཆགས་ཀྱི་འདི་མ་འགྲོ་ཞིག་སྟོན་འོ་རོ། ད་འདུག་ཞིག་སྟོན་པའི་སྐབས་ད་ང་ཚོ་འདི་ཕ་གི་སློབ་གྲྭ་རོ། སློབ་གྲྭ་དེ་ནས་ཚུར་ཡོང་བྱས་གྲོང་པ་གཅིག་གཉིས་གསུམ་བཞི་འདུག་ཞིག་ན་འདི་བཞིན་ད་དུ་འགྲོ་གི་འགྲོ་གི་ཡོད་ར། ད་འདི་ནས་ཞིག་འདི་ད་དགོན་པ་རོ། ཡིན་མ་ཀེམ་གྱི་ད་93་ད་འདི་འདུག་ཞིག་རེད། ད་ལོ་མང་པོ་རྙིང་པ་རོ། ད་འདི་ཀེམ་གྱི་དགོན་པ་བྱས། འདི་ནས་ཞིག་འདུག་ཞིག་ནས་དེ་ལ་ད་འདུག་ངས་འགྲེལ་བཤད་རྒྱག་པ་ན་ད་ལྟ་ངེད་ཀྱི་ད་ལྟ་བརྙན་ཐུང་སི་ཊར་ཊིང་མཐོང་སོང་། འདི་ནས་མར་བྱས་གཙང་པོ་རྒྱུན་མཐོང་གི་འདུག་འདི་ནས་མར་ས་ཆ་ཧང་སང་ཆེན་པོ་ཡོད་རེད་ད། འདི་ཕར་ཕྱོགས་སའིཌ་གི་ད་ལྟ་ལས་ཀ་བྱེད་ཀྱི་འདུག་ད་ལྟ་ཁོང་ཚོ། འདི་ཡོད་ས་ཚང་མ་འདིར་གན་ཡོད་ས་རེད། གན་ཡོད་ས། དེ་གན་ཡོད་ས་ལ་ད་སྨན་ཁང་གི་ད་ལྟ་མང་པོ་ཅིག་ཡོད། དེ་འདྲ་ཚ་ལེ་ཕི་ལེ་ཡོད། དེ་གི་ཚང་མ་ཡོད་ས་དེ་ག་རང་རེད་ད། གན་ཡོད་ས་ལ་འགྲོ་གི་རེད་ད། རྒྱ་ཆེན་པོ་རེད་ད། འདི་ནས་ཞིག་འདི་ནས་མར་འདུག་ལྟ་གི་རེད་བ། འདི་ནས་ཕར་རྒྱ་ཆེན་པོ་རེད། ཨ་ནི་འདི་ཕར་ཕྱོགས་དེ་ལ་བུ་གསོ་ཁང་ཡོད་རེད། སློབ་གྲྭ་གི་ནང་ལ་ཡོད། ད་ལྟ་ང་མར་འགྲོ་ནས་ཡར་ལི་གི་རིང་དུ་སྟོན་རོགས། སློབ་གྲྭ་ནང་བུ་གསོ་ཁང་དེ་ཚང་མ་དུས་ཚོད་ཅིག་ཆུ་ལོག་རྒྱབ་བྱས་མི་འདྲ། དེ་དུས་སྐབས་ཨ་འདྲ་ཆུ་རགས་ཡག་པོ་མེད་པ་སྐབས་མི་འདྲ། ཆུ་དེ་འདྲ་ད་ལི་གི་མ་བསམ་དགོས་ར། ཨ་ནི་ཆུ་དེ་འདྲ་ལས་ཆེ་ཁྱི་རྒྱུ་རོ། འདུག་བྱས་ད་ལྟ་འདི་ནས་ཞིག་འདི་ནས་མར་ཧང་སང་ཡ་གི་རྒྱ་ཆེན་པོ་ཡོད་དེ་མ་འགྲོ་ས་ཡོད། ད་འདི་ཚང་མ་ཆུ་ལས་ལས་ལས་ཆ་རོ། ད་དུས་ཚོད་ཅིག་ལ་ང་ཚོས་ང་སྐབས་ལ་ངེད་ཀྱི་ལག་འོག་ད་ཨོ་དེ་ཨེ་མ་ང་ཚོ་ཨ་འདྲས་ཡོད་ཨ་འདྲས་ཡོད་ལ་ད་ཡོད་མ་སྟོན་ཡ་མེད་ཆུ་ཁྱི་ཚར། ད་མ་འོངས་པ་ཕིའུ་ཅར་ལ་འདི་ཡང་དེ་འདྲ་གཞོན་སྐྱེས་མང་པོ་ལོས་ད་ཆུང་ཆུང་དེ་ཆེན་པོ་ཆགས་ཡོད་རོ། དེ་གས་ལེགས་ར། ཨོ་ཨེ་མ་ང་ཚོ་དུས་ཚོད་དེ་སློབ་གྲྭ་ཟེར་དུས་ཨ་འདྲས་ཨ་འདྲས་ཡོད་ལ། ད་ལྟ་མི་འདུག་ལ་ཅོ་ཨ་འདྲས་སྐད་ཆ་བའི་ཆ་སྲིད་ཡོད་དུ་མ་རེད། ཆུ་ཁྱི་འགྲོ་ཡ་ཅོ་ཚང་མ་ཨ་འདུག་ཕྱིན་མ་འགྲོ་ཡོད་ག་ལ། ཁང་པ་ཨ་འདྲས་མཐོང་གི་འདུག་འདུག་ཕྱིན་ད། ལགས་སོ། ཨ་འདིར་མ་ངས་དེ་འདྲ་ག་རེ་འགྲོ་གི་རེད་སྟོན་གི་རེད་བྱེད་རོ། ཀུ་ལུ་ཡུ་ལུ་གི་གཞིས་ཆགས་ད་འདུག་བཞིན། གྲོང་པ་60་ཙམ་ཞིག་ཡོད་ན། འདི་དུ་ཡོད་སོང་གྲོང་པ་60་ཙམ་ཞིག་འདུག་ད་དེ་འདྲ་ང་ཚོ་མི་མང་མང་ཆེ་ད་ཚོང་ལ་འགྲོ་གོ་རོ། སོ་སོ་ལྟོ་རྒྱུ་བྱེད་དུ། ད་དེ་ཚོང་ལ་མ་འགྲོ་ན་ཨ་ནི་ཨེ། ཁ་ལག་ཟ་འོ་རོ། མ་རེད། འདི་གི། ད་དཀའ་ལས་ཤིག་རྒྱག་ག་འགྲོ་འོ་རོ་མི་མང་ཚང་མ། དེ་བཞིན་ད་འདི་གཙང་པོ་རྒྱུད་དུ་མ་རོ། འདི་ངས་བརྙན་ཐུང་མང་པོ་བལྟས་མཐོང་རེད། ད་འདི་ནི། ཡ། ད་འདུག་བཞིན། དུས་ཚོད་གཅིག་ལ་མི་བསྡད་ད་ལྟ་འདི་ནང་ལོགས་འདུག་ཚང་མ་ཨེ་པལ་ཊི་རི་དང་ནཱས་པ་ཏི་དང་ད་ཅི་ཡ་ཊི་རི་མང་པོ་རེད། Oh my god ད་ལྟ་འདི་ཞིང་ཁ་བདག་པོ་ཡོད་རེད་ད། ས་ག་ད་བཙོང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 ་། ད་དེ་ཡང་ཅིག་བྱམས་པ་དེ་བ་ང་ཚོ་ཡང་མ་དུས་ཚོད་ཆུ་མེད་ཡོད་ག་ལ་ཆུ་མེད་ཆུ་འདི་པོ་རུ་ལེན་ག་འགྲོ་གོ་ད། འདུག་བཞིན་བེས་བེས་ཡོད་རེད། ཞིང་ཁ་ལྗང་དེ་རེད་ཡོད། ད། ཧོ་མི་འདུག་ཨ་ནི་སྡེ་བ་ལ་རྒྱ་གར་ཡུལ་མི་གི་ཁང་པ་ས་ཉོས། ཨ་ནི་ཁང་པ་རྒྱག་བྱས་འཇོ། ཡ་ཨ་འདི་རུ་རེད་ད། འདུག་སྟེ་བའི་ག་ལ་ང་ཚོ་འདི་ངེད་ལ་ངེད་ཀྱི་ལབ་ན་ཞིག་རེད། ང་ཚོ་ཁང་པ་རྒྱག་མ་ཆོག་ཅེས་དེ་འདྲ་དཀའ་ངལ་ཞིག་འགྲོ་དེ་རོ། རྒྱ་གར་ཡུལ་མི་ཡོད་ར། སྡེ་བ་པོ་རུ་བསྡད་མཁན་གྱི་ཡོད་ར། སྡེ་བ་པོ་རུ་བསྡད་མཁན་ཡུལ་མི་གིས་ང་ཚོ་ལ་ཀེས་རྒྱག་ཤོད་རེད། དེ་ནས་ཞིག་དེ་མཐོང་གི་འདུག་ཏི་བི་ཁང་པ་ཡིན་མ་ཁང་པ་ཡོད་རེད་ད། ཁང་པ་རྒྱག་ཡ་དུས་ཚོད་ག་ལ་ཤིག་ཆེ་ད། རྒྱག་ཡ་དུས་ཚོད་ག་རྒྱ་གར་ཡུལ་མི་ཀེས་རྒྱག་བྱས་ཁང་པ་རྒྱག་ཐུབ་ཡོད་མ་རེད། འདུག་སྟོ་མཐོང་གི་འདུག་དེ་ནས་ཞིག་ད་ད། འདུག་སེ་རབ་དེ་རིང་བབས་ཡོད་ར། ད་ཁང་པ་རྒྱག་མ་ཆོག་བྱས་ནས་གང་ལྟར་ཕལ་ཆེར་ཅིག་མེད་བསམ་སོང་ར། དེ་གཅིག་འདུག་གང་མ་དེ་གཅིག་འདུག་ཁང་པ་རྒྱག་མ་ཆོག་ཡིན། ཨ་ནི་འདུག་ཕྱིན་མ་འགྲོ་ཡོད་ག་ལ། ཨ་ནི་དཀའ་ལས་གཅིག་ད་ལྟ་དེ་ལ་སྤྲད་དེ་རེད། ཁོང་དེ་ལ་དེ་ས་ཆ་དེ་ལ་དེ་ཁང་པ་རྒྱག་མ་ཆོག་ཕྱིན་དཀའ་ངལ་སྤྲད་རེད། དེ་ནས་ཞིག་འདུག་འགྲོ་རོ། གཞན་པ་དེ་ནི་མ་འགྲོ་ནི་དེ་ལ་ཁང་པ་ག་ཚོད་གཅིག་གཉིས་གསུམ། ཁང་གཉིས་གསུམ་བཞི་ག་ཚོད་ཅིག་ལ་དེ་འདྲ་རྒྱ་གར་ཁྲིམས་ཁང་ནང་ཁྲིམས་ཐུག་ཞེས་ར། ད་ལོ་ཧང་སང་མང་པོ་འགྲོ། འདི་ག་ལ་ངས་མང་པོ་ཤུགས་རྒྱག་ཡོད་ར། ཨ་ནི་བརྙན་ཐུང་བཟོས་ཕྱིན་འདི་སྐབས་ལ་ར། འདི་འདྲའི་ཅིག་རྒྱུ་འབྲས་རུ་དོན་མི་ང་ཧ་མ་སོང་ར། ཡིན་ནའི་ད་ད་ནི་འདུག་ཕྱིན་ངས་ཁྱེད་ཚོ་འགྲེལ་བཤད་རྒྱག་གི་འགྲོ་རྒྱུ་ར། ལགས་སོ། ཨ་ནི། འདུག་ཕྱིན་འགྲོ་ཡོད་དུས་ག་ལ། ཨ་འདི། ཁང་པ་གཅིག་དེ་ལ་རྒྱག་མ་ཆོག་ཅིག་ང་ཚོ་ད་འདི། ཧང་སང་། དཀའ་ལས་སྤྲད་ར་དེ་ལ། འདི་ད་ག་ལ་འོ་དེ་ལ་ད་ང་ཚོ། རྒྱ་གར་ཡུལ་མི་ཡི་ཀེས་རྒྱག་ར། དེ་ནི་མ་ལམ་ཁ་སྒོར་ལ་ད། ད་མ་འོངས་པ་ཁོང་ཚོ་གི་འཆར་གཞི་ཧ་གོ་ཡོད་དགོས་ར། དེ་ནི་མ་མོ་ཊ་འགྲོ་ས་ལམ་ཁ་ཆགས་ཀྱི་ཡོད་མེད། འདི་གི་ཁོང་ཚོ་དེ་བྱེད་མི་ཧ་མ་གོ་ར། དཀའ་ངལ་ཞིག་སེ་འགྲོ་ཡོད་ད། དེ་སེ་ལྟོས་ཡོད་ག་ལ་མི་དེ་ད་ལྟ་དེ་ངེད་ཀྱི་ད་ལྟ་རྒྱབ་ལོགས་དེ་ཁང་པ་ཆེན་པོ་དེ་མོ་མཐོང་གི་འདུག་འདི་པ་རུ་དེ་ངེད་ཀྱི་རྒྱ་གར་ཡུལ་མི་ཡོད་ར་ད། འོ་འདི་གི་གི་འདུག་བྱས་ནས་ང་ཚོ་ལ་ཁྲིམས་ཁང་ན་ཐུག་ཡོད་རེད། གྲོང་པ་ཁ་ཤས་ཤིག་ལ་ཁང་པ་རྒྱག་མ་ཆོག་ཅེས། ད་འདི་དཀའ་ངལ་དེ་ས། ད་ལོ་མང་པོ་འགྲོ་དེར་ར། ངའི་བརྙན་ཐུང་རྙིང་པ་ཟིན་ངེས་ན་ཧ་གོ་ར། ད་འདོད་འགྲོ་དེར་ད། འདུག་ཕྱིན་ཚེ་ན། ད་འགྲོ་ག་ལ། འདི་མ་ཚང་མ་ཀེམ་ཀུ་ལུ་ལུ་གུ་ཡི་ད་ན་མི་མང་ནང་རེད། ཨ་ནི་ཆུང་ཆུང་གུ་དུས་ར་ང་ཚོ་འདི་ནི་མ་ག་ཚོད་ཚང་མ་ཟེར་འགྲོ་ར་ཧུན་སེ་གལ་བཏང་བྱིན་ཡོ། ཆུང་ཆུང་གུ་དུ། དེ་ལ་ངས་མ་སེ་གལ་བཏང་ད་ཆུང་ཆུང་ང་ཚོ་ཆུང་ཆུང་ཅའིལ་ཧུཌ་ལའིཕ་ལ་འོ་ར་ཆུང་ཆུང་གི་ད་མི་ཚེ་ཞིག་ཏོ། འདི་ད་ཧུན་སུམ་ཨ་ལས་ཇོ་ད། ད་མགོ་ནས་ཡོང་མ་རོ། ད་ཕྱི་སོང་ཕྱི་སོང་རོ། ཡ་དེ་ན་ཞིག་ད་འདུག་ཤིང་དེ་འདྲ། འདི་ཞིག་ལྟ་ཡོད་ག་ལ། ཤིང་། ཡ། ང་ཚོ་ཀུ་ལུ་ལུ་གུ་གཞིས་ཆགས་ཡོད་རེད་དེ་འདྲ། དགོན་པ། འདི་རེད། ད་ངེད་ཀྱི་བརྙན་ཐུང་ནང་ངས་ལབ་ས་ད། ང་ཚོ་གི་དེ་འདྲ་འདུག་ཤིང་ནས། མ་ཎི་སྐོར་ས་ཡོད་ལ་ས། ཨོ་སྤྱི་ཁང་ལ། འོ་འདི། འདི་རེད་ད་སྤྱི་ཁང་གི་མ་ཎི་སྐོར་ས། ད་དེལ་ད་མ་ཎི་སྐོར་ངས་ངའི་ཁག་པོར་ཚན་པོ་ག་ཅི་ན་ན་མ་འདི་སྐྱེན་རྩ་དོ། མི་ལོ་གོ་གྱོན་གོ་དེ་གི་གོ་ལོ་དགུང་ལོ་ཧང་སང་གི་ཆུང་པོ་རེད། ཨ་ནི་འདི་ན་ཞིག་དེ་འདྲ་འགྲོ་དེ་འདྲ་སླེབས་པ་ན་སྐོར་ར་སྐོར་ཐུབ་མ་དེ་འདི་ནི་བབ་སྐོར་ད། ད་བབ་ཆེ་མི་འདི་ད་སྐོར་ར་སྐོར་མ་ཐུབ་ཡ་ད། Oh my god། ད་ཁ་ལོ་ད། ད་སྐྱེན་རྩ་མཐོང་གི་ད་སྟེ། འདི་གི་མི་འདི་འདི་བྱེད་ཇོ། ད་འདུག་ཞིག་སླེབས་ད། ཡོང་དེ་ངའི་ཁ་ལ་གོ་རེ། དེ་གའི་ཚང་མ་མི་འདི་མ་ཀོ་བྱོས་ར་སློབ་གྲྭ་གི་ཐང་སྟེང་ནང་ལ་མི་འདི་བཟོ་རུ་ཅིག་གཙང་མ་ཅིག་ལ་མི་འདི་འདུག་ཞིག་སྐོར་ས་བཟོས་བ་ཡིན་ན་ཨ་ནི་ང་ཚོ་ཀུ་ལུ་ལུ་གུ་གཞིས་ཆགས་ལ་མི་འདི་ཕལ་ཆེར་མི་མང་ཆེ་ནི་མི་འདི་སློབ་གྲྭ་ནང་རང་འཛོམས་འདུག་དོ། འོང་ཞིག་མི་འདི་ནི་སློབ་གྲྭ་ནང་ལ་རྒན་གོ་རེ་ཨ་ནི་མི་གཞོན་པ་རེ་ག་འདི་སླེབས་བ་ན་ནི་ང་ཚོ་ཧི་མ་ལ་ཡ་ད་འདྲ་རི་རྒྱུད་འདི་འདྲ་ཡོད་འདྲ་མོ་ཡོད་རོ། ནང་པ་ཆོས་བྱེད་མཁན་ད་ཁོང་ཚོ་གི་འདུག་སླེབས་བྱས་ནི་འདུག་ཞིག་ནི་མ་ཎི་སྐོར་ར་ཡོད་རོ། དེ་ནས་ཤེས་ཀྱི། འོ་དེ་ངས་བསམ་སོ། ནི་ངེད་ཀྱི་བསམ་ཤེས་ཤེས་སྐྱོར་ད། གཞན་པ་འདི་ང་ཚོ་དེ་འདྲ་སྤྱི་ཁང་རེད། འདི་ནང་ལ་སྤྱི་ཁང་རེད། ཨ་ནི་ཚོགས་འདུ་ཚུགས་ས་རེད། ཨ་ནི་འདི་ནང་ལ་ང་ཚོ་ཚོགས་འདུ་ཚུགས་ས་བྱས། འདི་ནང་ལ་ག་ག་སྐྱིད་སྐྱིད་བཏང་ས་བའི་འདི་ནང་ལ་རེད། ཨ་ནི་འདི་གང་ཁང་པ་ཡོད་རོ། ཨ་ནི་འདུག་ཤིང་ཐང་མཐོང་གི་འདུག་འདི་ཁང་པ་ཤིང་དེ་འདྲ་ཀུ་ལི་ལུ་གི་གཞིས་ཆགས་ཀྱི་དེ་འདྲ་ཁང་པ་ཁང་མིག་འདུག་ཟེར་ར། མཐོང་གི་འདུག་དེ་ད་ངས་ཁ་ལ་བར་དེ་གའི་ཡར་སྤེལ་བ་ནི་ཡག་པོ་ལ་ག་ཅི་ད་དེ་ད་སྐས་འཛེག་སི་ཊེབ་ད་འདི་འདུག་དེ་དེ་པོ་རུ་ལ་དེ་འདྲ་པོ་རུ་ད་རྒན་གོག་དེ་གའི་སྐས་འཛེག་ནི་ཡར་འཛེག་འགྲོ་ཡས་ཀྱི་དཀའ་ངལ་དཀའ་ལས་ཅིག་རོ། དེ་ནས་ད་ངས་དེ་མ་རྒྱབ་ལོན་སྤྲོ་ད་ང་ཚོ་གི་དེ་མ་ཎི་སྐོར་ས་ལ་གོ་ལ་དེ་བཞིན་དེ་དུས་ཚོད་ཅིག་དེ་ནི་མ་ལུག་གར་ད་ང་ཚོ་མ་དེ་རྗེས་ལ་རྩིག་གདན་ཡར་ལངས་སྐྱོར་རེད། ཨ་ནི་ཆར་པ་མང་པོ་ཕབ་ཕྱིར་དེ་མ་ལུག་སྐྱོར་ད་དེ་ད་དུས་སྤྲད་ཡོད་ག་ལ་ད་དེ་བདག་པོ་རྒྱག་ཡས་ཀྱི་ལས་འགན་རག་ད་ང་ཚོ། ཡོད་མི་ར། ཡིན་ནའི་ད་ཁ་ཤས་ད་ཡོད་ཏྲའི། ད་འདི་ནང་ལ་སྤྱི་ཁང་རོ། འདི་ན་ཞིག་ད་འདུག་སྟེ་ཡོད་དེ། ད་བདག་པོ་རྒྱག་ལས་འགན་རོ་ང་ཚོ་མ་རེད། འོ་དེ་ངེད་ཀྱི་བསམ་ལ་རེད། ག་ལ་རེད། སློབ་གྲྭ་ནང་ལ་འདི་གའི་ཚང་མ་སྤེལ་བ་ཡིན་ན་ཡག་པོ་འདུག་ལ་རེད་ངས། འདི་ན་ཞིག་དེ་མ་འོངས་པ་ཡང་ལ་ཐུག་མ་དེ་མ་ལུག་སྐྱོང་བྱེད་ཀྱི་རོ། དེ། འདི་རྒྱབ་ལོགས་ནས་འདི་ངས་ལ་ལུག་ར་འདི་ཚང་མ་རྩིག་གདན་གན་རྒྱག་རྒྱུ་རེད། ཁོང་དང་དེ་བཞིན། ད་འདི་གའི་ཚང་མ་འདི་འདྲེ་ལམ་འདི་སྐོར་ཉིན་ངས་མཐོང་མ་སོང་། ཁ་ཅིག་རྒན་གོག་འདི་གའི་སྐོར་མ་ཐུབ་ཅང་སུ་རུ་མི་འདུག་ཁོང་ཚོ་འདི་འདི་འཛེག་གོ་ར་ན་ལོ་ཆུང་པོ་འདི་གའི་ནི་གོ་འཛེག་ཐུབ་རེད་འདི་ནི་མཐོང་གི་འདུག་ཨ་ན། འོ་དེ་གི། མི་ལོ་ཆུང་པོ་དེ་འདྲ་འདུག་མི་ལོ་ཆུང་པོ་དེ་འདྲ་འདུག་དེ་ད་ཡིན་དུས། ད་འདུག་ཞིག་ང་བོད་པའི་ལ་ད་འདུག་ཞིག་ག་རེ་ཞིག་མ་རེད། འོ་དེ་ཡིན་ལ་འོ་ད་འདི་མུ་མུ་འདི་གི་ར་བཟོས་དེ་ཡང་བཀུར་ད་ངས་འདི་དགག་པ་རྒྱག་གི་མེད་ད། འདི་ནོར་ཤག་འདི་ཕྱི་ཤག་ལེགས་མེད་ད། ད་དུས་རབས་དུས་རབས་ད་ཡར་རྒྱས་འགྲོ་གོ་ར་བསམ་བློ་བཏང་སྟངས་ད་མི་ག་རེ་ཡིན་ཅིག་ཅིག་སྤྱི་ཚོགས་ནང་ཡར་རྒྱས་འགྲོ་བསྡད་གོ་ད། འདི་ནང་བཞིན་གྱི་མི་འདི་ནི་ཀུ་ལུ་ཡུ་ལུ་གུ་གཞིས་ཆགས་ནང་ལོགས་ལ་བའི་འདི་ཡར་རྒྱས་བཏང་ཡས་ཀྱི་མི་འདི་ལས་གཞི་དཔེ་མང་པོ་འདུག་ད་ལྟ་ཡོ་ངས་འདུག་བལྟས་ཡོད་ག་ལ། ད་འདི་ཚང་མ་མི་འདི་ད། རབ་དང་རིམ་པ་འདུག་ཕྱིན་ན་མི་འདི་ཡར་རྒྱས་བཏང་གི་བཏང་གི་མ་ཕྱིན་ན་མི་འདི། སྔར་སྔ་མོ་གི་ད་ལྟ་མི་གི་ལྟ་བ་འཁྱེར་སྟངས་དང་བསམ་བློ་བཏང་སྟངས་དང་དེ་ན་མི་འདི། ཨ་ནི་ཀུ་ལུ་ཡུ་ལུ་གི་གཞིས་ཆགས་ན་ཡར་རྒྱས་འགྲོ་ཡ་ཡོད་མ་རེད། འོན་ལེ་ཨ་ནི། གཞན་པ་ངམ་དེ་འབྲེལ་བ་རུང་འདུག་ཁྱོད་ཚོ་ག་རེ་བསམ་ན་ངའི་སྐོར་ལ། ད་འདི་ཀུ་ལུ་ཡུ་ལུ་གི་གཞིས་ཆགས་དེ་ནང་ལ་བསྡད་ཕྱིན་དེ་ང་ལ་དེ་ཧ་ལས་ང་ཚོ་མི་འདི་ད། ལོ་ག་ཚོད་འགྲོ་གོ་ད། ར་ཤེས་མོ་གོ་ཡོད་རོ། ང་ར་འདི་པ་ཉམས་མྱོང་ཞིག་ཡོད་པ་ཡིན་ངས་ཤེས་ཀྱི་ཡོད་རོ། འོང་ཕྱིན་ནི་ངེད་ཀྱི་ལ་སྐོར་འདི་མ་ཎི་སྐོར་ར་དེ་གི་སློབ་གྲྭ་ནང་ལོགས་ཀྱི་ཐང་སྟེང་ཡིན་གྱི་མུ་འདུག་ཨ། དེ་གའི་ནང་ལོགས་ལ་མ་ཎི་སྐོར་ར་འདུག་བཟོས། ཨ་གཅིག་ཡོད་ར། ས་གཙང་མ། ཨ་འདི་ནི། ད་ངས་ད་གང་འགྲོ་གོམ་པ་གི་གང་འགྲོ་སྟོན་འོ། འོ་ད་ད་ལོ་ཁྱོད་རང་ཚོ་མི་འདི་སྲིད་སྐྱོང་སུ་བདམས་མེད། ཨ་ནི་མི་འདི་ག་རེ་བྱེད་འོས་ན་མི་འདི་ད། ལོ་ཕྱིན་ནི། ད་ད། སྲིད་སྐྱོང་གི་ད་ལྟ་འོས་ཤོག་ད་ལྟ་ག་ཅི་ཡོད་ར། སོ་སོ་ཐོབ་ཐང་རེད་ད་དེ་ཡོད་ར། རང་བཙན་ལ་དེ་ཡོད་ཨ། ཨ་ནི་ཐོབ་ཐང་རེད་ད་སོ་སོ་ཝོཊ་བླུག་ཡས་ཀྱི་ཡོད་ར། སུ་ལ་བླུག་མེད་དེ་དེ། ཨ་དེ་མ་བྱེད་མ་ཤེས། ཕ་ཆོས་ནི་ཕོན་ཅི་ལས་ར། ཕ་ཆོས་ནི་སྐད་ཆ་བཤད་ར། ཨའུ་དེ་ལ་བླུག་ཧ་དེ་ལ་བླུག་མ་རེད་ད་སོ་སོ་སེམས་པ་རང་ནས་སུ་ལ་བླུག་ཡས་ཀྱི་མི་དེ། ཨོ་དེ་མི་དེ་གི་འཇོན་ས་རེད། དེ་མི་དེ་གི་ཅིག་བྱེད་ས་རེད། ཨོ་དེ་མི་དེ་ང་ཚོ་ཨ་འདྲས་ཅིག་སྐྱོ་བ་ན་ང་ཚོ་དམངས་ལ་ཕན་ཐོགས་ས་རེད། བོད་མི་མང་སྤྱི་ཡོངས་ཐོག་ཏུ་ཕན་ཐོགས་ས་རེད། ང་ཚོ་གཅིག་ཡོད་ར་ནས་བསམ་བློ་དེ་འདྲའི་བསམ་བློ་བཏང་ཅིག་འདི་མི་བདམས་མ་ཤེས། ཆོ་མེད་ཕ་ཆོས་ཀྱི་ཨམ་ཅོག་ན་གཅིག་ཀྱང་ཚུར་ཕྱོགས་ན་ཨམ་ཅོག་ན་གཅིག་ཀྱང་སོ་སོ་མགོ་བཅད་མ་ཚུགས་ནོ་ལེ་ཇི་མེད་ཕྱིན་ནམ་དེ་མ་བླུག་མ་ཤེས་དེ་འདི་དངོས་གནས་ལན་ད། ང་ཚོ་བོད་པ་སྤྱི་ཚོགས་ནང་དེ་འདྲ་མང་པོ་ཧ་གོ་ཡོད། མགོ་བཅད་མ་ཚུགས་རོགས་ཨ་ནི་ཕ་གི་གཅིག་ལ་ར་ཨོ་འདི་ལ་བླུག་ལ་ར་འདི་ལ་བླུག་བྱས་ཅོ། དེ་འདྲ་མང་པོ་འགྲོ་གི་འདུག་ངས་མཐོང་གི་འདུག་ད་དེ་འདྲ་ཡོད། འོ་ནི་སོ་སོ་རང་གི་འདི་བསམ་བློ་བཏང་བྱས་ར་གོ་སྐབས་ལེན་བྱས་འོས་ཤོག་ཡིན་གཅིག་མིན་གཅིག་འདི་སུ་ཡག་ག་ལོང་འདི་བླུག་རོགས་བྱེད་ར། ཨེ། ཧེ་ལོ། ད་འདི་གི་ད་ཁྱི་ཡོད་རྙིང་པར་ད་ཀྱེ་རྒྱག་པ་རོ་ཆེ་ད་ཞིག་མི་འདུག་ཨ་ནི་ཨ་མ་ལགས་བདེ་པོ་རོ། བདེ་པོ། ཨ་མ་ལགས་ལ་ངས་སྐད་ཆ་ཞིག་དྲིས་འོ་ར། མོ་མ་ཨོ་ཀྱུ་མ་ནེ་སྐོར་ཀྱུ། དཀའ་ལས་འདུག་ཨ། འདི་ནོ་བ་པའི་དཀའ་ལས་འདུག་ཨ། དཀའ་ལས་འདུག་ཨ། འདུག་ཨ། འདི་བ་པའི་འདི་མ་འདུག་ཨ། འདི་ང་ཚོ་མ་ནེ་འདི་གི་སློབ་གྲྭ་ནང་ལོགས་ལ་འདི་ཅིག་སྐོར་བྱས་ན་ཡག་པོ་འགྲོ་ས་ར། སློབ་གྲྭ་ཐང་འདི་ལ་འདུག་ཨ། ཕལ་ཆེར་འདིར་ལྟ་ལོ་རྒན་གོ་ལོ་ཆུང་པོ་དེ་མ་བབས་འདུག་ས་མ་ར། ཨ་འདི་གན་ས། འདུག་ཨ། རྒྱབ་ལོགས་དེ་ནི་ཚང་མ་ད་རྡོ་ཚོ་འུ་དེ་འདི་འདུག་ཨ། ད་འདི་ང་ཚོ་ཁོར་ཡུག་གཙང་མ་ཞིག་ལ་བཞག་ན་སློབ་གྲྭ་ནང་ལོགས་ཐང་འདི་ལ་བཞག་པ་ན་ཡག་པོ་འདུག་ཨ། འདི་གི་མ་བཀོ་བྱས། ར་ད་ཨ་མ་ལགས་ཡིན་ན་དགུང་ལོ་ཆུང་པོ་ར་ལོ་ག་ཚོད་འདྲ་ཨ་མ་ལགས། ཨོ་ཧོ། 85། ཨོ་ད་དེ་འདི་ན་ཞིག་བསམ་བློ་བཏང་ད་ལོ་ཆུང་པོ་དེ་འདྲ་ད་འདི་སྐོར་སྐོར་ཐུབ་ཀྱི་མ་རེད། འོང་ཅིག་ངེད་ཀྱི་ལ་ཡ་དེ་ག་རང་ད་འདི་སློབ་གྲྭ་ནང་ལོགས་དཔེ་ནམ་དེ་ཞིབ་བྱས་ནས་ཅིག་ཕ་གི་ནང་བཟོས་པ་ན་མ་ནེ་སྐོར་ས་དེ་གི་དཔེ་སྙིང་རྗེ་མོ་ཆགས་ས་རེད། ཨ་ནི་དཔེ་ཡག་པོ་མི་ལ་ཕན་ཐོགས་ཡ་རེད། ཡ་ཡ་མོ། ནི། འདུག་ཟེར་ད་ངས་འདུག་ཟེར་ཡ་ཛ་ཅིག་གོམ་པ་གང་སྟོན་འོ་ར། ད་དེ་ང་ཚོ་གོམ་པའི་ན་སྐུ་ངལ་ཞུ་ས། ཨོ་འདི་ཡུ་ཟི་ཡུ་ཟི་མ་ད་ཐལ་ལ་བོར་ཚི་ཚི་ཚི་ད། ཨོ་ཡ། ད་འདུག་སྟེ་ཡོད་ག་ལ། Every Monday is a holiday རེད་ཤི་ར། ཨ་ནི། འདུག་ཕྱིན་ནས་འདི་ནང་ལོགས་ལ་ང་ཚོ་གོམ་པའི་རེད། འདུག་སྟེ་ཡོད་ག་མཐོང་གི་རེད་ད། ཕལ་ཆེར་ཁག་པོ་མཐོང་གི་མི་འདུག་ད་ནང་ལོགས་བཅོམ་ལྡན་འདས་སྐུ་འདྲ་དང་ནི་གུ་རུ་རིན་པོ་ཆེ་ནི། སྤྱན་རས་གཟིགས། འདུག་ཕྱིན་ནས་ཤེས་རིག་པོ་དང་མོའུ་འགལ་པོ། ཨ་ནི་ཧང་སང་ཡང་གོང་ས་མཆོག་སྐུ་པར། ཡ། ལ་མེད་པ་ས་ཆེ་མེད་པ་ས་ཡིན། འདུག་སྟེ་ཡོད་ག་དེ་ནི་གོམ་པའི་གི། འདུག་མཐོང་གི་འདུག་འདུག་འགྲོ་རུ་བ། གོམ་པའི་གི་འདུག་སྐོར་སྐོར། ཞིག་འདུག་ལ། གོམ་པའི། ད་ངེད་ཀྱི་ལས་དེ་བ་དེ་མ་ནེ་སྐོར་ས་དེ་གི་བ་ལ་ཡོད་དེ་མཐོང་གི་འདུག་དེ་གི་དེ་ས་ཆ་དེ་གི་ད་ཅིག་ཡོད་ར། འདི་འདུག་དེ་སློབ་གྲྭ་ནང་ལ་སྤོས་སོང་ན་དཔེ་ཡག་པོ། ད་དེའི་ས་ཆ་དེ་གི་སུ་གི་མིན་ཧ་མ་གོ་རོ། སྔར་སྔ་མོ་ང་རང་ཚོ་ཀེམ་གྱི་གཞིས་ཆགས་ཀྱི་མི་གི་ཡིན་ག་རེ་ཡིན་ཧ་མ་གོ། ཡིན་ནའི་ད་དེང་སང་ས་ཆ་སོལ་དེ་གམ་ཆུང་ཆུང་ཅིག་མ་ཤི་མེད་ན་སོ་སོ་ཡིན་ལབ་གི་རེད་ད། མ་རེད། ཡ། ད་དེ་ན་ཤི་འདུག་ཤི་ད་དེ་ནི་མ་མང་པོ་འདུག་ཆེ་ས་ད་བི་རོ་ཡོ། ཡ་ད་དེ་ནི་ཡར་འགྲོ་ར་གཙང་པོ་རྒྱུན་མ་དེ། སྒང་ནས་མ་མཐོ་བོ་ཕྱིན་ནས་མ་ལ་དེ་འདྲ་གནད་འགག་ཞེ་དྲག་མི་འདུག་མ་སི་མ་འཐེན་བྱས་བདེ་པོ་འཐེན་ཡོད་ར། ད་མ་འོངས་པ་འདུག་ཕྱིན་ཡར་མཐོར་བླང་ཡས་ཀྱི་འཆར་གཞི་རུ་ཡོད་རེད། ཡིན་ནའི་ད་བོད་གཞུང་ལ་ནི་མི་དེ་སྒུག་མ་བསྡད་ཤི་ས་ཡང་བྱས་ན་ཡག་པོ་རེད་ད། མ་རེད། ཡ་ད་དེ་མ་ཡིན་ཏེ་གཙང་པོ་རྒྱུད་དེ་འདྲ་འདི་ཕྱོགས་གང་འཚམ་དེ་ཀུ་ལུ་ལུ་གུ་གི་གཞིས་ཆགས་ཆགས་བསྡད་འདུག་ཕྱིན་ཡོད། ཡ་ལགས་སོ། ད་འདུག་ཕྱིན་བལྟས་ཡོད་ག་ལ། འོང་འདུག་རིང་གི་སྟོན་ས་དེ་ང་ཚོ་སྤྱི་ཁང་གི་སྒང་དེ་གོམ་པ་བྱས། འདུག་ཕྱིན་ནས་བ་ད་མ་ནེ་སྐོར་ས་དེ་གི་ད་དུས་ཚོད་ཅིག་ལ་བཟོས་རེད། ད་ཡག་པོ་བསམ་བློ་བཏང་ནས་བཟོས་རེད་རོ། ད་མི་ལོ་རྒན་པ་ལ་བསམ་བློ་བཏང་དགོས་རོ་ད། མི་ལོ་རྒན་པ་དེ་གི་ནི་ཚང་མ་མི་འདྲ་སློབ་གྲྭ་ནང་ལོགས་ལ་བསྡད་ཀྱི་འདུག་མང་ཆེ་ངས་འདུག་བལྟས་ཡོད་ག་ལ་མི་འདྲ་མཐོང་གི་འདུག་རོ། ཨ་ནི་གཞིས་ཆགས་ཀྱི་མི་མང་ཞིག་འདུག་ར། ད་སློབ་གྲྭ་ནང་ལོགས་བསྡད་བྱས་ནི། མ་ནེ་ས་ཆེན་དེ་གའི་མང་པོ་མཐོང་གི་འདུག་ར། དེ་ན་ཤེས་ཀྱི་མི་འདུག་དེ་གའི་ཚང་མ་མི་འདུག་སློབ་གྲྭ་ནང་ལ་སྤེལ་བ་ན་ཡག་པོ་འདུག་བསམ་སོང་། དེ་ན་ཤེས་ཀྱི་དེ་ན་སྒང་ལ་ད་ལྟ་ཁང་པ་རྙིང་པ་ཞིག་འདུག་དེ་གཏོར་བྱས་ད་ལྟ་མཆོད་རྟེན་ཞིག་རྒྱག་ཡ་གི། ཀེམ་ནང་ལ་མཆོད་རྟེན་ཞིག་གཏོར་ཡ་མ་མེད་སོང་། གཞན་པ་གཞིས་ཆགས་ཁག་ག་བ་ན་ར་མཆོད་རྟེན་མེད་པ་ད་ཡོད་ཀྱི་མ་རེད་ད། ངས་འདུག་སྟེ་ཡོད་ག་ད། ཚང་མ་ག་བ་ནས་མཆོད་རྟེན་ད་ཡོད་ཀྱི་རེད་ད། དེ་ན་ཤེས་དེ་མཆོད་རྟེན་བྱེད་མཁན་གྱི་སེམས་པ་རོ། འོ་དེ། ཡ་ཡ་འདུག་ཟིན་ཏེ། འདི་ནི་རེད་ད། ཉི་མ་འགྲོ་གི་རེད་སྟོན་རོ། ད་རླུང་རྟ་དེ་ད་ཧུ་ནུ་གསུམ། རླུང་རྟ་རང་འཕར་ས་རེད། དེ་འདྲའི་རླུང་རྟ་བཏགས་ནི། རླུང་རྟ་ཆགས་ས་རེད་ད་ཧུ་ནུ་གསུམ། དུས་ཚོད་ལ་དེ་ནས་མར་བའི་པཱས་བཟོས་རོ། ཨ་ནི་དེ་དུས་ཙམ་པ་ད་ག་འདྲ་ག་འདྲ་ཆགས་ཀྱི་ཧ་མ་གོ་ར། དུ་ཕྱིན། མ་རེད། འདི་སྐབས་ལ་ཡང་ལྟ་ཆོག་རོ། ཨ་ནི་ཁྱོད་རང་ཚོ་སེམས་ཁྲལ་མ་བྱེད་ད། ཨབ་ཌེཊ་དོ། ཨབ་ཌེཊ་ད་བའི་ཀར་རིན་ཆེན་ཚང་ར་རྐྱང་བྱེད་ཀྱི་རེད་ལོ། སེམས་ཁྲལ་མ་བྱེད། ཨབ་ཌེཊ་ད་ཀུ་ལུ་ཡུ་ལུ་གུ་ཞིག་ད་མ་ན་ལི་སོང་ན་ཧི་མ་ཅལ་ནང་ལོགས་ད་འདྲ་དོ། དེ་ཚོ་ལ་འདི་ད་ཨབ་ཌེཊ་ད་བའི་ཀར་རིན་ཆེན་གྱི་སྤྲད་རྐྱང་བྱེད་ཀྱི་རེད་ད། ཨ་ནི། ཡ། ན་འདུག་བཞིན། སྤྲད་ད་ཆུ་སླེབས་ཡོད་ག་ལ་མང་པོ་ཞིག་འདུག་བཞིན། ཧང་སང་། གད་སྙིགས་ཚང་མ་དེ་ཁར་འདུག་ད། ཨོ། འདུག་སེ་བྱས་ནས། ཡ་ད་དེ་གཙང་པོ་རྒྱུན་འདི་ཚང་མ་ཀུ་ལུ་ཡུ་ལུ་གུ་གཞིས་ཆགས་མི་མང་གྲོང་པ་60་ཙམ་སྒང་ལ་ཡོད་རོགས་ད། འདུག་བཞིན། འདུག་བཞིན་བལྟས་ཡོད་ག་ལ། ཡ། ད་ད་ལྟ་ཡོང་གི་རེད་པས་ཡིན་ཡ། དབྱར་ཁ། ཆར་དུས་ག་ལ་ཡང་ལ་ཐུག་མ་ར་ག་འདྲ་ཆགས་ཀྱི་མེད། ཤར་པོ། ཡ། ཨ་མེ། མ། ད་བསྟན་ཞིག་ད། ཡ། ད་ཁོང་ཚོ་གི་དེ་འདྲ་ཕར་མ་ཆུ་དེ་གའི་ཕར་ཌི་ཝའིཌ་བྱས་འདུག་ཕར་ཁ་སང་ཕ་གི་བྲུས་ཀྱི་འདུག་རོ། ཉི་མ་གཅིག་གཉིས་ཤིག་ནས་ཕ་གི་ཕར་ཚུར་སའིཌ་ལས་ཀ་དེ་འདྲ་རྒྱ་གར་ལྷ་ཁང་གི་མདུན་དེ་ཆུ་འགྲམ་དེ་མ་ལས་ཀ་བྱེད་ཀྱི་འདུག་ཨ་ཕྱིན། དུས་ཚོད་གཅིག་ལ་ཆུ་ལོག་སླེབས་ཡོད་ག་ལ་དཔེ་ཉེན་ཁ། ཆུ་གང་ས་གང་། ཡང་ཆུ་ལོག་འཇམ་མེད་ག་ལ་ཡང་འཇམ་དེ་རེད། དཔེ་ར་དཔེ། ཡ། ད་འདི་གའི་ཀི་རེ་འདི་གའི་ཚང་མ་དེ་ཉི་མ་དུས་ཚོད་ཅིག་རྒྱག་ཤོར་བ་དེ་དཔེ་ཡག་པོ་དེ་དོ། གཞན་པ་ང་ཚོ་ཀི་རེ་འདི་མེད་པ་ན་ཧང་སང་གནོད་སྐྱོན་ཆེན་པོ་བྱུང་ས་དེ་མ། འདི་ན་ཤེས་ད་བོད་གཞུང་གིས་ད་ཉེ་ཆར་ང་ཚོ་ལོ་ཞིག་རྒྱག་རོགས་ད། ལོ་གཅིག་སྒང་འགྲོ་གོ་རོགས་ད། ཧང་སང་ཡག་པོ་བསྐྱབས་སོ་འདི་གི། འདི་མེད་པ་ཡིན་ན། གནོད་སྐྱོན་ཧང་སང་ཡ་ཆེན་པོ་བྱུང་གི་རེད་མ་རེད། ཡ། ད་ང་ཚོ་བོད་གཞུང་བཀའ་དྲིན་ཆེན་པོ་རེད། འདི་ན་ཤེས་ཀྱི་ད་ལྟ་གོང་ས་མཆོག་དངོས་གནས་གསུམ། ཧང་སང་གི་བཀའ་དྲིན་ཆེན་པོ་རེད་གོང་ས་མཆོག་ཧ་གོ། འདི་ག་ཞིག་གཙང་པོ་འགྲོ། ཆུ་རགས་དེ་གའི་སྤུས་དག་པོ་ཞིག་བསྡད་འདུག་ད་མ་འོངས་པ་དེ་ནི་མ་བའི་པཱས་བཟོས་རོགས་ལམ་ཁ། ངས་སྟོན་སོང་དེ་ནི་མ་བའི་པཱས་ལམ་ཁ་བཟོས་འདུག་ག་ལ། ཨ་ནི། འདུག་ཕྱིན་ནས་ད་ལྟ་མ་གི་ལམ་ཁར་པི་ཀར་ཡོད་ས་ས་ཆ་འདི་ལ་ཝོལ་ཝོ་སི་ཊེ་ཤན། རེད་འདུག་ད་འཆར་གཞི་དེ་འདྲ་འདུག་ཏོ། གནས་གསུམ། ད་མ་འོངས་པ་ཌེ་ཝེ་ལོབ་མང་པོ་བྱ་ཡར་འདུག་ཨ། འོ་ར། ད་ཆུ་དེ་གའི་དེ་འདྲ་ཕ་གི་ཌི་ཝའིཌ་བྱེད་ཀྱི་རོ། འདི་ག་ག་རེ་ག་རེ་ཐོན་ཡོད་ག་རེ་ཧ་གོ་ད་འདི་ན་ཡོ། གནས་གསུམ་མོ་ཊ་གཉིས་ལ་ཆུ་ལོག་བརྒྱབ་མོ་ཊ་འཁྱེར་འགྲོ་འཁྱེར་འགྲོ་འདི་འདྲ་ས་བ་ལྡེམ་འགྲོ་གི་འདུག་བ་ལ། ད་ཕ་གི་དེ་ད་ཆུ་RC་འདུག་འདུག་དེ་རྡོ་དེ་གང་ཞིག་གང་རེད་སླེབས། འདུག་སྟེ་ཡོད་ག་ལ། ཡ། ལས་ཀ་ཁོ་རང་ཚོ་གི་རྒྱ་གར་གཞུང་གི་ལས་ཀ་འདི་ནི་མ་བྱན་ཧང་སང་ཡག་པོ་བྱེད་གནང་གི་འདུག་འདུག་སྟེ་ཡོད་ག་ད་འདི་འདི་ཆུ་རགས་འདི་ལུག་གུ་འདི་གང་ག་ནས་ལུག་གུ་འདི་ལེན་འདི་འདི། འདི་ཆུན་པོ་འདི་འདི་ག་ནས་ལུག་ཡིན་ན་བསམ་མེད་ཤག་འདི་འདུག་ཡ། འདུག་སྟེ་ཡོད་ག་ལ། ཨེ་མ་ཆུ་རགས་མེད་པ་ག་ལ་ཆུ་དེ་བ་དུ་ཡོང་ར་དངོས་གནས་གསུམ། བསམ་བློ་བཏང་ར་འོ་ཚོ་ཧང་སང་ཡར་ད། ཡ། ཨམ་དེ་བ་ལས་ཟེར་ད་རྒྱ་གར་གཞུང་ལས་ཀ་ཧང་སང་ཡག་པོ་བྱེད་གནང་གི་འདུག་ངས་སུམ་བྱས་སོང་ཡུན་རིང་ཡོད་ད། ངས་བཅོས་སོང་། དེ་བ་དུ་ཁྲུས་ཁ་སང་དེ་ཁྲུས་འདུག་མ། དེ་ཚང་མ། ཡ་ཡ། འདི་རྒྱབ་ལོགས་ནས་ཡར་སོང་སོང་སྟོན་སྟོན་བྱུང་རོ། ཨ་ཡོ་ལས་ཀ་ད་ཧང་སང་ཡ་ད་མགྱོགས་པོ་སྲིད་གནང་གི་འདུག་བ། དེ། ཧང་སང་། ཧང་སང་ཡ། ད་མ་འོངས་པ་དེ་ནས་མ་ཡོད་ར། བའི་པཱས་ལམ་ཁ་ཆགས་ས་ཞུ་གོ། ཨ་ནི་འཁྲུག་པོ་ཆགས་ཀྱི་རེད་ད། མ་རེད། འཁྲུག་པོ་ཆགས་ཀྱི་རེད་བ། ཨ་ནི་དེ་སྐབས་ལ་ང་ཚོ་ལ་ད་ཀུ་ལུ་ཡུ་ལུ་གུ་གཞིས་ཆགས་ལ་མི་འདས། ད་ཕན་པའི་ཐོགས་ཀྱི་ཡོད། གནོད་པའི་སྐྱེལ་གྱི་ཡོད་ལབ་ཐུབ་མ་རེད་ད། ཡ། ད་དེ་སློབ་གྲྭ་ནང་ལོགས་དེ་སྟོན་འོ་ར། ངེད་ཀྱིས་ད་འགྲེལ་བཤད་དེ་རྒྱག་འོ་ར། དེ་ངེད་ལ་ངེད་ལ་བ་ནས་ཞི་ལེ་དེ་ང་ཚོ་ཨེ་མ་དེ་ལ་ཁང་པ། ཤིང་གི་ཁང་པ་རྙིང་པ་ཡོད་པ་དེ་གི་གཏོར་བྱས། དེ་ཕྱིས་སུ་འདུག་ཕྱིན་ད་དེ་ལ་སི་ཊེཇ་བཟོ་རྒྱུ་རེད། ཁ་ཅིག་ན་ང་ཚོ་དེ་མ་འོངས་པ་དེ་ལ་དེ་གཞས་འཁྲབ་ས་རེད་འོ་ར། ད་འཁྲུངས་སྐར་སྐབས་ལ་གཞས་འཁྲབ་ས་སི་ཊེཇ་བཟོས་བཞག་རེད། ད་དེ་ནས་ཞིག་འདུག་སི་ཊེཇ་ག་ལ། འདི་གའི་ཐབ་ཚང་རྙིང་པ་བྱས། དེ་ད་ལྟ་ཉེ་ཆར་2025་གི་ལ་མཐའ་མ་དེར་བརྒྱབ་རེད། འདི་ཡང་སི་ཊོར་རུམ་ཡིན་ལ་ནས་བཟོས་ཡོད་རོ། ད་དེ་ནས་ཞིག་ད་འདི་མ་ལས་ཤག་བྱས། ལས་ཤག་སློབ་གྲྭ་ཡོད་ག་ལ། དེ་ནས་ཞིག་གི་ད་ལྟ་འདུག་ཤི་ནས་དེ་བི་གསང་སྤྱོད་དེ་བི་ད་ལོ་ངས་ལ་རྒྱག་རྒྱུ་རེད། སྤྱི་ཁང་གི་ནང་ལོགས་ཀྱི་ཕྱི་ལོགས་ཀྱི་དེ་ན་མ་ཎི་དེ་གི་སྡེ་བ་ལ་ག་ན་ལ་འོ་ད་སྡེ་བ་ས་ཆ་སྟོང་པ་ཞིག་འདུག་ཨེ་མ་དེ་ལ་དུས་ཚོད་ཅིག་ལ་དེ་ན་བཙུན་མོ་རྩེ་ཟེར་སྤུ་གུ་ཆུང་ཆུང་གི་བཙུན་མོ་རྩེ་ཟེར་ཡོད། དེ་གི་ཚང་མ་ད་སྔར་སྔ་མོ་སློབ་གྲྭ་ག་ལ་ཡོད་རོ་ད་ཟེར་ནས་འོ་འདི་བི་ད་ལྟ་གེམ་སི་ཀོ་མི་ཊི་རྒྱ་གར་ཁོ་རང་ཚོ་གེམ་སི་ཀོ་མི་ཊི་དང་ཀ་ལབ་དེ་འདུག་དེ་འདྲའི་སྤྲད་རྒྱུ་དེ་འདྲ་འདུག་ད་འོ་འདི་གི་ཚང་མ་ད་རྙིང་པ་ཆ་ཆ་ཆ་འདྲ་མར་གཅིག་ནི་ཕྱི་ལོགས་རྒྱ་གར་ཡུལ་མི་ད་ག་རེ་སླེབས་འོར་ད་བཙུན་མོ་རྩེ་སྤུ་གུ་ཆུང་བཙུན་མོ་རྩེ་འཕྲོ་བརླག་འགྲོ་འདྲ། ད་མེད་པ་བཟོས་འདུག་གཙང་མ་གཙང་མ་བཟོས། ད་འདི་ན་ཤི་ད་ན་འོ་འདི། མ་ཎི་སྐོར་ས་དེ་གི་འདུག་ཤི་སྡེ་བ་ལ་སྒར་བ་ཡིན་ན། ཡ། འདུག་ཤི་ནི། མཆོད་རྟེན་འདུག་ཤི་དེ་གཙང་པོ་འདི་མོ་ཟུར་དུ་བཟོས་བ་ན། ཨ་འདི་ཤི་ད། ཨ་འདི་འདུག་ཤི་ངའི་བསམ་བློ་ཞིག་བཏང་རོགས། ཨ་འདི་འདུག་ཤི་ངའི་སེམས་པར་ད། མ་ཎི་དེ་གི་འདུག་ཤི་སྐོར་ར་ཁ་ནི་རྒན་གོག་ད་ག་རེ་ཡིན་ཚེ་མི་འཛོམས་མིན་ཚང་མ་འདི་སློབ་གྲྭ་ནང་འཛོམས་དགོས་འདུག་མི་འདི། སློབ་གྲྭ་ནང་ལོགས་ད་ག་རེ་འཛོམས་མིན་ཚང་མ་ནི་སློབ་གྲྭ་ནང་འཛོམས་དགོས་འདུག་རོགས། མི་མང་དེ་དེ་ཚང་མ་དེ་ཕྱིན་ནི་མི་དེ་ནི། སློབ་གྲྭ་ནང་ལོགས་དེ་འདྲ་བ་མ་ཎི་རིགས་ཀྱི་མི་དེ་བ་ལ་ཤ་ཚི་འཕྲོ་བརླག་འགྲོ་ད་དུ་ཤ་ཚི་ད་གོ་མི་གྱུར་ཆ་དེ་འགྲོ། དེ་ན་ཞིག་ཡོང་དེ་གི་ཚང་མ་ཡར་སྤེལ་བ་ན་དེ་བ་ཕྱི་ཡོད་ན་མི་དེ་སྐོར་ངེས་ཡོད་རེད། དེ་བ་ལ་མི་གི་བེད་སྤྱོད་བྱེད་ཀྱི་རེད། ཆོས་བྱེད་ངེས་ཡོད་རོ་ད། འོ་ན་ཞིག་ཡ། ཨ་ནི་དུ་ཕྱིན་སློབ་གྲྭ་ནང་ལོགས་གནས་སྟངས་ཧ་ཅང་འདུག་རེད། ད་འདི་གི་ནི་ཚང་མ་ཡ་མ་དུས་ཚོད་ཅིག་ལ་འདི་ཨོ་ཕིས་རེད་ར། ང་ཚོ་འགྲེལ་བཤད་རྒྱག་བ་ན། འདི་ང་ཚོ་གི་ད་སློབ་གྲྭ་གི་ཨོ་ཕིས་རེད། ད་འདི་ནང་ལ་ད་མེ་མོ་རི་མང་པོ་རེད་ད་བྱུང་བ་རེད། ད་ངའི་པཱ་ལགས་ཡ་མ་ལས་བྱེད་ག་དུས་འདི་ཨོ་ཕིས་འདི་ནང་བསྡད་དགོས་རོ། ཨ་ཡེ་འདི་མི་ཊར་གསར་པ་རུ་ད་ཡུ་ནིཊ་ཚོགས་ཐུ། ཨོ་ཁེ། ཡ་ཡ་དེ་འདི་ཡ་མ་ང་ཚོ་ཀུ་ལུ་སློབ་གྲྭ་ཡོད་ག་ལ་ཨོ་ཕིས་རེད། འདི་ནང་ལོགས་ངའི་པཱ་ལགས་ཀྱི་བསྡད་ས་རེད། ད་ཨོ་ཕིས་ནང་ད་ངའི་པཱ་ལགས་ད་ངའི་འགྲེལ་བཤད་རྒྱག་པ་ནི་ངའི་པཱ་ལགས་འདི་ནང་ལོགས་ད་ཀུ་ལུ་སློབ་གྲྭ་ནང་ལོགས་ད་ཧེཌ་འདུག་རེད། ད་ཧེཌ་ལབ་རོ། འདི་ན་ཞིག་གི་ད་ཕྱིས་སུ་ད་སློབ་གྲྭ་འདུག་ཞིག་མེད་པ་ཆགས་ར། སྤུ་གུ་མེད་པ་ཆགས། དེ་གི་འདི་ཕྱིན་ད་འདུག་ཞིག་ད་ཀེམ་ནང་ལོགས་ད་མི་ཡ་ཡ་ལགས་སོ། ད་འདུག་སྟེ་བ་ལ་ཡ་མ་དུས་ཚོད་འདི་ཚང་མ་འཛིན་གྲྭ་རེད། དུས་ཚོད་ཅིག་འདི་ཚང་མ་འཛིན་གྲྭ་རེད། འཛིན་གྲྭ་བྱེད་ས། ཨ་ནི་ད་ཡོད་མ་རོ། འདི་འདུག་ཞིག་ད་འདུག་ཞིག་ད། འདི་ང་ཚོ་ད་སྟོན་ད་སྨན་ཁང་ཅིག་ཡོད་རེད་དེ་ལ། ཨ་ནི་ད་འདི་ཊའི་མིང་འདི་ག་ཚོད་སླེབས་མིན་འདི་ཧ་གོ་མ་སོང་ར། སྨན་ཁང་ཅིག་ཡོད་རེད། འདི་སྐབས་ལ་དུས་ཚོད་ཅིག་འདི་ན་སི་ཊོར་རུམ་རེད། སི་ཊོར་རུམ་སློབ་གྲྭ་གི་ད་ཁ་ལག་ར་ཤན་འདི་གའི་བཞག་ས། ཨོ་ཁེ། འདི་ང་ཚོ་ཀུ་ལུ་ཡུ་ལུ་གི་ད་སྨན་ཁང་ཆུང་ཆུང་ཞིག་ཆགས་བསྡད་ཡོད་རེད། ལགས་སོ། འདི་ན་ཞིག་ད་ཉེ་ཆར་འདུག་ཕྱིན་ཆུ་སླེབས་ཡོད་ག་ལ་དེ་ལུག་སྐྱོང་བྱེད་རོགས་དེ་ལབ་མ་དགོས་རོགས། ད་རྒྱ་གར་གཞུང་ཁོ་རང་ཚོ་འདུག་ཕྱིན་ལས་ཀ་འདུག་ཕྱིན་འགོ་བཙུགས་ཡོད་ག་ལ་ད་བའི་པཱས་ལམ་ཁ་བཟོས་ཡོད་ག་ལ་རོགས། འདི་བའི་མཉམ་དུ་ཅིག་ཁོ་རང་ཚོ་གི་ཅིག་བཟོ་བཅོས་ཡར་བཞག་པ་ན་རྩེ་གྲ་རེད་མ་རེད། རྗེས་སུ་ཡུན་རིང་རེད་ད། ལམ་ཁ་བཟོས་ཡ་བཟོས་ད་ཁོ་རང་ཚོ་ཅིག་ལྟ་རྟོག་གོ་རེད་མ་རེད། གཞན་པ་ང་ཚོ་བོད་གཞུང་གི་བཀའ་དྲིན་ཆེན་པོ་རོ། འདུག་སེ་རྒྱ་བཤད་ཡོད་རེད། ལགས་སོ། ཨ་ནི་འདུག་འདུག་ཕྱིན་ད་ད་རིང་བརྙན་ཐུང་སློབ་གྲྭ་ནང་ལོགས་ནས་མར་འདུག་ཕྱིན་མཚམས་བཞག་རོ། ཁྱོད་རང་ཚོ་གིས་ད་དེ་ག་ལེ་ག་ལེ་མགོ་ཚོས་ཡོད་ཀྱི་རོ། ལགས་སོ། ཨ་ནི་རྗེས་ཀྱི་བརྙན་ཐུང་ཡང་ངས་མགྱོགས་པོ་བཟོ་དགོས་རོ། ད་དེ་འདྲ་ངའི་རོགས་པ་དེ་འདྲ་མང་ཆེ་ལབ་ཡོད་རོ། ཌེ་ལི་ཝི་ལོག་བཟོ། ཌེ་ལི་ཝི་ལོག་བཟོ། ཌེ་ལི་ཝི་ལོག་ད་ང་བཟོ་ཡ་གི་དེ་འདྲ་འདོད་པ་རུ་མི་འདུག་ལབ་ན་ག་རེ་རེད་ད། ང་རང་གི་སེམས་པ་ང་སེམས་པ་རྣམས་དེ་ག་རེ་བསམ་ན་འོ་འདི་གི་བྱེད་ཀྱི་ཡོད་ང་རང་། ཨ་ནི་ད་མི་མང་པོ་འདུག་ལབ་མཁན་ཡོད་ར། ཨ་ནི་ངེད་ཀྱི་ད་རོགས་པ་ལྟ་རྒྱུ་ཡོད་ན་ཨོ་ཁེ། Don't mind ད། མང་པོ་འདུག་ར། ཨ་འདྲས་བྱེད་གཉིས་བྱེད་རེད་ད། ཡིན་ནའི་དེ་ཨོ་སེ་ཇེ་ཤན་སྤྲད་ཀྱི་འདུག་ཨོ་ཁེ་གུཌ། ཡག་པོ་འདུག་ར། ཡིན་ནའི་དེ་ང་དེ་ག་རེ་བ་ང་རང་རང་གི་དེ་བསམ་བློ་བཏང་ཕྱིན་དེ་བི་ཌིའོ་བཟོས་ཡོད་བ། ཨ་འདྲས་བཟོས་ན་ཨ་འདྲས་ར། ཨ་ནི་འདུག་ཟིན་ལགས་སོ། ཨ་ནི་བོད་རྒྱལ་ལོ། ཨ་ནི་ད་རེས་ཀྱི་བརྙན་ཐུང་དེ་གར་ཙམ་བྱས་ཡིན་རོ། ཨ་ནི་ཡོང་གི་འདོད་པའི་དོན་དག་སྲིད་སྐྱོང་བདམས་མེད་ཀྱི་འདི་ག་ལ་ཨ་ནི་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་བྱས། ཨ་ནི་མི་ང་ཚོ་ རྐུབ་བཀྱག་སྒང་བསྡད་མཁན་ཡོད་ར། ལས་ཀ་བྱེད་མཁན། ཨ་ནི་མི་ཡག་པོ་བྱས་ཁྱེད་རང་ཚོ་གི་བསམ་བློ་བཏང་བྱས་ནི་འོས་ཤོག་བླུག་རོགས་བྱེད་ར། ལགས་སོ། ཨ་ནི་བོད་རྒྱལ་ལོ། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་དུ་ཐོབ་པར་ཤོག་ཨོཾ་མ་ཎི་པདྨེ་ཧཱུྃ།